ད་འདི་པྲི་མག་རེད་ཤག་ག་རེ་སན་ད་ནི། འདི་རེད། འདི་ལ་རེད། སན་ད་ནི་པྲི་མག་སན་ད་ནི་པྲི་མག་རེད་ཟེར་ར། དེ་ག་བ་ལེ་ཡིན། ཧེ་ལོ། ད་ཁྱེད་ཚོ་ག་བ་ལེ་ཡིན་འདུག་མག་ཨེ་ཝེ་ནིའུ་ལ་ཤོ་པིང་འགྲོ་ཡིན་ས། ད་དེ་རིང་ཤོ་པིང་ཞིའུ་བྱེད་དུས་ག་རེ་ག་རེ་བྱེད། ཨ་མ་ད་ཇོ་ལ་ཇོ་ལ་གྱང་། དེ་ཞིའུ་ཁྱེད་དུ་ད་དེ། ཨུ་ལ་ལ། ཨ་ལ་ལ། ཡང་ཕྱི་ལོགས་པྲི་མག་ར་ཡ་ནང་ལོགས་ལ་ཡང་དཔེ་ཡ་ཡོད་ར་ཡང་། ནའིཀ་དང་ནོར་ཕེ་སི་དང་། ཚང་མ་ད་ཤོད་རེད་ཕྱི་ཀོ་རི་ནང་ལ། རོགས་པ་གཉིས་ཤོག་ང་ཚོ་ཤོ་པིང་འགྲོ་རེད་ལ་ཡིན་ད་དེ་རིང་། དེ་རིང་ཉི་མ་གཉིས་ཀ་ད་མ་རི་གུ་རུབ་ཚང་མ། ད་མ་རི། ད་མ་རི་ཚང་མ་ཤོ་པིང་འགྲོ་སོང་། འདི་ད་མ་རི་མི་ཆེ་ག་ལྷག་ཡོད་རེད། རེད། ད་སྤུ་གུ་འདི་ཚང་མ་ཁྲིད་ར། ད་རིང་གནམ་གཤིས་གྲང་མོ་ཁ་ཟས་ཚེ་པ་ལ། གནམ་གཤིས་ནང་ལ་བསྡད་ན་ཚ་པོ་ཚ་པོ་འདུག་ཨ། ད་ཕྱི་ལོགས་ལ་འཆམ་འཆམ་ལ་འགྲོ་ད། ད་དེ་ལག་པ་འདར་སིག་དེ་ཡག་པོ་ཅིག་ཐེབས་མི་འདུག་ད། མི་ཞེ་པོ་མང་པོ་འགྲོ་ཤི། ཨ་ནི་རྣམ་སྲས་ལགས་དང་། རྣམ་སྲས་ལགས་ཅ་ལག་ཤི་མ་ཤི་ཉོས་ཤི། ང་ཚོ་རོགས་པ་གཉིས་མི་ནི་མ་ལྷག་ཤི། མཛེས་མ་གཉིས་ལིག་དེ། ཤོ་པིང་ཞུ་བྱེད་དུ་ད་ད། དེ་རིང་ང་ཚོ་རོགས་པ་དེ་ཚོ། ཨན་བོག་སིང་བྱས་ར་ཡ། ཨན་བོག་སིང་། ཨན་བོག་སིང་བྱས་ར་ད་ཡ་དེ། ཤི་མ་ཤི་ཉོས་ཤི་ད་དེ་རིང་། ད་དེ་ལ་ཨའུޓ་ལེཊ་ལ་འགྲོ་ཡ་འདུག་སན་ད་ནི་ཨའུޓ་ལེཊ་ལ། ཅ་ལག་ཡོད་མང་པོ་ཉོས་ནས། ཉི་མ་ཚ་ཞིག་ད་དེ། དེ། ཚེ་པ་ལ་ར། ད་ཁོ་བོ་འདི་ནི་ཙི་མོ་ཟེར་དེ་ཤ། ད་ཐ་མ་ཉོ་ཆ་རྒྱབ་ཤོ་པིང་བྱེད་ར། ཨ་ནི་ཡ། ད་བཱས་སྒུག་དེ་ཤ་ལ་ཡིན། ཧེ་རྒྱུག་ད། འདི་ལ་བིལ་ཌིང་ཨེ་འདྲ་མཐོ་པོ་མཐོ་པོ་རེད་ཤག་པྲི་མག་འདི་ནི་ཕར་རེད་ཤག་ལམ་ཁ་འདི་ནི་ཀྲོ་སི་བྱེད་ར། འདི་ནི་ཕར་པྲི་མག་འདི་སེན་ཊྲལ་ཀོ་མར་སལ། ཁ་ཤས་ཟ་ཚར་ཤག་ཁ་ཤས་རག་མི་འདུག་ཁ་ཤས་མ་རག་ཁ་ཤས་ཟ་ཚར་ཤག་བེ་ཀིང་སོ་ཌ་ཅ་པ་འདི་ལ་སྒོར་མོ་80་བྱས་ཤག་བེ་ཀིང་སོ་ཌ་ཅ་པ་ལ་ཡ། འདི་ལ་མ་བྱིན། ཉི་མ་ཡོད་ལ་ལགས་ཤིག་ནག་པོ་ནི་ལགས་ཤིག་ནག་པོ་ཡོད།